ཨ་ནི་སུད་སི་དང་ལིག་ཏེན་སི་ཁྱབ་ཁོངས་ན་ཡོད་པའི་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན། སྤྱི་ཟུར་རྣམ་པ། ད་ག་ནང་བཞིན་གྱི་ཚོགས་པ་ཁག་གི་དབུ་ཁྲིད་རྣམ་པ་དང་མི་མང་ཚང་མ་ལོག་ལ། ཨ་ནི་ཞོགས་ཀའི་འཚམས་འདྲི་བཀྲ་ཤིས་བདེ་ལེགས་དེ་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་མཛད་རིམ་ནང་ལ་ཡོད་པ་གཞི་བཞག་བྱས་ནས་སོ་སོ་སྒེར་རང་གི་བསམ་ཚུལ་ཚིག་ཁ་ཤས་ཞུ་ཆོག་པ་ཞིག་ཞུ་ཡ་ཡིན། དེ་རིང་འགྲོ་བ་མིའི་ཐོབ་ཐང་སྤྲད་ནས་ཕལ་ཆེར་ལོ་ངོ་67་སོང་ངས་གོ་སོང་། ངས་ད་ངས་དེ་76་རེད་བ། གསུམ་སོང་རེད། 65་ཟེར་གི་འདུག་བ། དེ་འདྲའི་ཅིག་སླེབས་པའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་འཛམ་བུ་གླིང་གི་སྤྱིའི་མི་མང་གི་བདེ་སྡུག་ལ་བསམ་བློ་བཏང་ནས། འཛམ་གླིང་དབུ་ཁྲིད་ཐུབ་མཁན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བཞག་པའི་གི་དོན་དག་ཅིག་རེད། ཡིན་ན་ཡང་། ང་རང་ཚོ་གི་ཕ་ཡུལ་བོད་ཁ་བ་གངས་ཅན་གྱི་ལྗོངས་ལ། དེ་འདྲ་བའི་གི་འཛམ་གླིང་སྤྱི་ལ་ཁྱབ་པའི་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྒོ་ནས། སྨྲ་བརྗོད་རང་དབང་རེད། འགྲོ་འདུག་རང་དབང་རེད། ཆོས་ལུགས་ཆོས་དད་རང་དབང་རེད། དེ་ལ་སོགས་པའི་གི་ཨ་ནི་འགྲོ་བ་མི་ཞིག་ཡིན་པའི་ཆ་ནས། ཐོབ་ཐང་ཡོད་བསྡད་པའི་གནས་སྟངས་མང་པོ་ཅིག་རྩ་བ་ཉིད་ནས་མེད་པ་བྱས་ནས་ད་ལྟ་བར་དུ་བསྡད་བསྡད་ཡོད་རེད། དེ་59་ནས་བཟུང་ནས་ད་ལྟ་བར་དུ་ལ་ཁྱད་པར་ཁྱོན་ནས་མེད་པའི་ཐོག་ནས་གནས་བསྡད་ཡོད་རེད་ཟེར་ནས་འགྲིག་གི་ཡོད་རེད། ཡིན་ན་ཡང་ཕྱིའི་རྣམ་འགྱུར་གྱི་ཐོག་ལ་བལྟས་པ་བཤད་པ་ཡིན་ན། དེ་རིང་ཁ་སང་འཛམ་བུ་གླིང་གི་མིའི་ཕར་ཐོབ་ཁ་ལ་བལྟས་པ་ཡིན་ན། བོད་ནང་ལ་ཡར་རྒྱས་མང་པོ་ཕྱིན་བསྡད་པའི་རྣམ་པའི་སོན་འགྲོ་འདུག་ང་ལ་ཉེ་ཆར་བོད་ལ་འགྲོ་མྱོང་གི་དེ་འདྲ་གི་ཁ་ཤས་ཀྱིས་ལབ་ཀྱི་འདུག་ཞེ་པོ་ཅིག་ཡག་པོ་ཆགས་ཤག་ཟེར་གྱི་དེ་མཐོང་སོང་། ངས་ཁ་ཐུག་ལབ་རྒྱུ་བྱུང་། རེད་ད། ཁྱེད་རང་གིས་འདུག་སེ་ལྟ་དུས་ད་བར་ཕྱིའི་ཁྲ་ཁྲ་སིང་སིང་མཐོང་རེད། ཡིན་ན་ཡང་། བོད་མི་རིགས་ཟེར་ཡ་དེ་དང་། བོད་མི་རིགས་ཀྱི་རིག་གཞུང་དང་བཅས་པ་ལ་ཤ་ཞེན་ཡོད་མཁན་ཅིག་དང་སེམས་ཁུར་ཡོད་མཁན་ཅིག་གི་མི་ཅིག་ཡིན་པ་ཡིན་ན། མི་དེའི་ཁོག་པའི་ནང་ལ་སྡུག་བསྔལ་དེ་བཤད་མི་ཤེས་པ་ཅིག་ཡོད་རེད། དེ་ང་ཚོ་ཧ་གོ་བ་ཞིག་དགོས་རེད་ཞུ་རྒྱུ་བྱུང་། དེ་ཡིན་དུས་ཙམ་པ་ལ། ཉེ་ཆར་རང་ཡང་ང་རང་གི་གནས་ཚུལ་ཧ་གོ་དེ་ལ་ཅིག་ལ། བོད་ཀྱི་མཐོ་རིམ་སློབ་གྲྭའི་གི་རྒྱུགས་སྤྲོད་ཀྱི་ནང་ལོགས་ལ། བོད་ཡིག་ཡིག་ཚད་བཏང་ས་མེད་པའི་བཟོས་བཞག་རེད་ཟེར་སྐད་ཆ་འདུག་དེ་གི་ད་ག་སེ་བཤད་རྒྱུ་མ་རེད་ད། བོད་ནང་ཡོད་རྒྱུ་སློབ་གྲྭ་འགྲོ་ཕེབས་དང་གི་དེ་འདྲ་ཅིག་གི་བཤད་བཞག་རྒྱུ་སྐད་ཆ་ཡིན། ང་སྒེར་ལ་འབྲེལ་བ་གང་ཡང་མེད། ཡིན་ན་དྲ་རྒྱའི་ནང་ལ་མཐོང་རྒྱུ་སྐད་ཆ་རེད། གཉིས་པ་དེ་ལ་ངས་སྐུ་ངོ་དོན་གཅོད་ཀྱི་ཕྱག་རོགས་ལ་ཞུས་ཡིན། བོད་ཀྱི་རྩྭ་ཐང་ཆེན་པོ་དེ་འདྲའི་གི་སྟེང་ལ། འབྲོག་པའི་ཕྱུགས་རིགས་འཚོ་ས་འོ་ན་མེད་ན་དེ་འདྲའི་གི་སྟེང་ལ་ཉི་གློག་བཙུགས་བྱས་བྱས་ཐང་ཆ་ཚང་བཀབ་འགྲོ་གི་འདུག་བོད་ཀྱི་ས་ཁུལ་ལ་དེ་འདྲའི་གི་གློག་གི་ཐང་ཆེན་པོ་དེ་འདྲ་དགོས་ཀྱི་ཡོད་རེད་པས། རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད། བོད་ལ་གློག་ཁང་མང་པོ་ཡོད་རེད། གློག་ཁང་ཁ་ཤས་ཀྱིས་ལྷ་ས་གྲོང་ཁྱེར་ཆ་ཚང་ཁེབས་ཐུབ་ཀྱི་ཡོད་ཟེར་མཁན་དེ་འདྲའི་གི་གློག་ཁང་ཡོད་རེད། ཡིན་ན་ཡང་ག་ས་ག་ལ་ཆུ་མཛོད་བརྒྱབ་ནས་གློག་ཁང་མང་པོ་བཙུགས་བཞག་ཡོད་རེད། དེ་འདྲའི་གི་དགོས་ཡ་ཡོད་མ་རེད། ཡིན་ན་ཡང་། འབྲོག་པ་ལ་དབང་ཆ་ཡོད་མ་རེད། ཚིག་གཅིག་ལབ་ས་ཡོད་མ་རེད། རྩྭ་ཐང་ཆེན་པོ་དེ་ཚོ་གང་ག་བཀབ་འགྲོ་གི་འདུག་ངས་པར་དེ་འདྲ་ཁ་ཤས་མཐོང་སོང་། ངས་པར་དང་བཅས་པ་ཕུལ་ཡིན། ད་ལྟ་བཀབ་དང་བཀབ་བཞིན་པ་རེད་ཤག་ད་ག་ནང་བཞིན་གྱི་ད་ངས་ཚོགས་གཙོ་ལགས་ཀྱིས་གསུངས་སོང་། གཏན་འཇགས་སློབ་གྲྭའི་གི་གནས་ཚུལ་ཆེ་བ་བཤད་ཡིན་ན། སྤུ་གུ་ཆུང་ཆུང་དེ་འདྲ་ཕ་མ་དང་ཁ་བྲལ་བྱས། སློབ་གྲྭའི་ནང་ལ་བུ་བཅོལ་ཁང་ས་འདྲ་རེད་པ་དེ་འདྲ་བཙུགས་བྱས་ནས་ཕར་ཁྲིད་ནས། ཕ་མ་དང་ཁ་བྲལ་ནས་སློབ་གྲྭའི་ནང་ལ་བོད་སྐད་དང་བོད་ཡིག་ཆུང་ཆུང་ཁ་ནས་གོམས་གཤིས་མེད་པ་བཟོ་ཡག་གི་དེ་འདྲའི་གི་ཐོག་ནས་བོད་ཀྱི་རིག་གཞུང་ལ་རྩ་མེད་བཟོ་ཡག་གི་ཐབས་ཤེས་རབ་དང་རིམ་པ་གཏོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ། ཧོབ་དེ་ག་ལ་བལྟས་པ་ཡིན་ན་བོད་ནང་ལ་ད་ལྟའི་ནང་ལ་དེ་འདྲའི་རང་ཛ་དྲག་ཨ་ཡིན་ན་བསམ་བསམ་ཅིག་ཡོད་རེད། དེ་ནི་ཡིན་ན་དངོས་ཡོད་གནས་ཚུལ་ཞིབ་ཚགས་པོ་གི་བལྟས་པ་ཡིན་ན། ཧང་སང་ཡག་གི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་། བོད་ནང་ལ་ཡོད་རྒྱུ་གི་བོད་མི་ས་ཡ་7་ལྷག་ཅིག་གི་ནང་ལོགས་ལ། རྒྱ་ནག་གཞུང་གི་སྲིད་བྱུས་དེ་ག་འདྲས་ཅིག་གནང་གི་ཡོད་མེད་དེ། ཕལ་ཆེར་འདུག་སེ་བལྟས་ན་བརྒྱ་ཆ་80་གི་འགོ་ཚུགས་བསྡད་ཡོད་ཅིག་དང་ཧ་གོ་ཐུབ་པ་ཅིག་ཆགས་བསྡད་ཤག་ཆགས་པ་ནང་བཞིན་གྱི་ལྷག་པར་དུ་ཡང་གཞོན་སྐྱེས་ནང་ལ། བོད་མི་རིགས་རིག་གཞུང་དང་། བོད་མི་ས་ཡ་7་ལྷག་ཙམ་ཡོད་བསྡད་པ་དེ་གི་མཐུན་སྒྲིལ་རྡོག་རྩ་ག་ཚད་ཅིག་དགོས་ཀྱི་ཡོད་མེད། མ་འོངས་པའི་ཐབས་ཕྱོགས་ག་འདྲ་ཅིག་བཟུང་དགོས་ཀྱི་ཡོད་མེད་དེ། ང་ཚོ་བཙན་བྱོལ་ནང་ལ་ཡོད་པ་ལས་ལྷག་ཙམ་ཅིག་ཁོ་ཚོ་གི་ གོང་ས་སྐྱབས་མགོན་ཆེན་པོ་གི་བཀའ་སློབ་ལམ་སྟོན་དང་འབྲེལ་བའི་སྒོ་ནས། འཛམ་གླིང་རྒྱལ་སྤྱི་གི་གནས་སྟངས་དང་འབྲེལ་བའི་སྒོ་ནས་ཁོ་ཚོ་ག་རེ་བྱེད་དགོས་དགོས་ཡོད་དེ་ཧ་གོ་གི་འདུག་ཡིན་ན་ཡང་ཁ་ནས་ཚིག་ཅིག་ཐོན་པ་ཡིན་ན་ལབ་ས་ཡོད་མ་རེད། སྐད་རྒྱག་ན་འགྲོ་ས་ཡོད་མ་རེད། ཡིན་ན་ཡང་སོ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 ་སྒེར་གྱི་ཐོག་ནས་འབད་བརྩོན་ག་ཚོད་བྱེད་ཀྱི་འདུག་དེ་ང་ཚོ་ཧ་གོ་དགོས་རེད་དྲན་འདུག་དེ་ང་རང་ཚོ་རང་དབང་ལུང་པར་ཡོད་པའི་གི་བོད་མི་རྣམས་ཀྱིས་བོད་ནང་གི་རྒྱ་ཆེའི་མི་མང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་མདུན་ལ་ཉི་མ་གཅིག་ལ་བཀའ་སློབ་ཚིག་གཅིག་ཞུ་བར་འགྲོ་ཡག་གི་གོ་སྐབས་མ་བྱུང་བ་ཡིན་པ་ཡིན་ན་ཡང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་ག་རེ་གནང་འདུག་སོ་སོ་ག་རེ་བྱེད་དགོས་འདུག་དེ་ཏག་ཏག་ཧ་གོ་གི་འདུག་བ། འདས་པའི་ལོ་ནང་ནས་2008ནས་བྱས་ནས་བོད་ས་ཡོངས་སུ་རྫོགས་པ་ལ་ཞི་རྒོལ་གྱི་ལས་འགུལ་བྱུང་ཡོད་རེད་ལ། ལྷག་པར་དུ་ཡང་རང་གི་གཅེས་པའི་ལུས་སྲོག་དེ་དམར་པོ་མེ་ལ་སྒྲོན་ནས་མི་130ལྷག་ཅིག་རང་སྲོག་བློས་གཏོང་བྱས་ཡོད་རེད། རང་སྲོག་བློས་གཏོང་བྱས་པ་ཡིན་པ་ཡིན་ན་ཡང་། དེའི་གི་ནང་ལ་རྒྱ་ནག་གུང་ཁྲན་ཏང་གི་རྩ་ཁྲིམས་དང་འགལ་བའི་ཐོག་ནས། འཛམ་བུ་གླིང་གི་ཁྲིམས་ལུགས་དང་འགལ་བའི་ཐོག་ནས་བྱས་བཞག་རྒྱུ་གནས་སྟངས་རྐང་གཅིག་མེད་པ། འཚེ་མེད་ཞི་བ་ལྟ་གྲུབ་རང་གི་ཐོག་ནས་བྱས་བཞག་པ་དེ་ག་རེ་བྱས་རེད་ཟེར་ན། ཁོང་ཚོ་གི་སེམས་ནང་ལ་བཟོད་དཀའ་བའི་སྡུག་བསྔལ་ཅིག་ཡོད་པ་དང་བཤད་ས་མེད་པའི་དབང་གིས་ཐབས་ལམ་དེ་འདྲ་ཅིག་མ་བཏང་རང་བཏང་ཁེལ་རེད། ཡིན་ན་ཡང་དངོས་གནས་བྱས་ན་སོ་སོ་རང་སྲོག་བློས་གཏོང་ཐུབ་ཀྱི་ཡོད་ན། མི་གཞན་ལ་ཡང་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད། ཡིན་ན་ཡང་ཁོ་ཚོ་དེ་མི་བྱེད་པ་དེ་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་ལ་བླ་ན་མེད་པའི་དབུ་ཁྲིད་ཅིག་ཡོད། བླ་ན་མེད་པའི་ལམ་སྟོན་ཅིག་ཡོད། ང་ཚོ་གི་རྐང་པ་སྤོ་ཕྱོགས་གཅིག་ནོར་བ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་འཛམ་བུ་གླིང་འདི་ལ་དབུ་ཁྲིད་གནང་ནས་འཛམ་གླིང་མི་མང་ཡོངས་ལ་དབུ་ཁྲིད་བཀའ་སློབ་ལམ་སྟོན་གནང་བཞག་རྒྱུ་དེ་ང་ཚོ་གི་རྐང་རྗེས་ལག་སོན་འགྲོ་གི་རེད་དགོངས་ནས། དེ་དང་མཐུན་པའི་སྒོ་ནས་ཆབ་སྲིད་ཀྱི་ལས་འགུལ་འདྲ་བ་ག་རེ་ཅིག་སྤེལ་བ་ཡིན་ན་ཡང་དེ་དང་མ་འགལ་བ་ཞིག་གནང་ཡོད་རེད། དེ་ཡིན་དུས་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡོད་བསྡད་ཀྱི་གོང་ས་སྐྱབས་མགོན་ཆེན་པོ་ད་ལྟ་འདིའི་ནང་ལ་འཛོམས་བསྡད་དགོས་ཀྱི་མིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ཚར་ག་ཚོད་མཇལ་ཡོད་ན། ང་རང་འདྲ་ཆ་བཞག་ན་ཕལ་ཆེར་ད་བརྒྱ་སྐོར་མང་པོ་མཇལ་ཡོད་ཀྱི་རེད་དྲན་གྱི་འདུག་བཀའ་སློབ་ག་འདྲས་གནང་ཡོད་རེད། ཆབ་སྲིད་ཀྱི་ཐོག་ལ་ལོང་ག་རེ་བྱེད་དགོས་ཀྱི་ཡོད་རེད། ཆོས་ལུགས་ཐོག་ནས་ག་རེ་བྱེད་དགོས་རེད། མི་རིགས་མཐུན་སྒྲིལ་སྒོ་ནས་ག་རེ་བྱེད་དགོས་རེད། འཛམ་གླིང་སྤྱི་ལ་ཕན་པའི་སྒོ་ནས་ག་རེ་བྱེད་དགོས་རེད། བོད་ཀྱི་རྩ་དོན་ཐོག་ལ་ག་རེ་བྱེད་དགོས་རེད། བཀའ་སློབ་མ་གནང་བ་ཚིག་གཅིག་ལྷག་ཡོད་མ་རེད་ད། ཡིན་ན་ཡང་ང་ཚོ་གིས་ཆབ་སྲིད་ཀྱི་ཐོག་ལ་ལས་འགུལ་སྤེལ་བ་ཡིན་ན་འདྲ། ཉིན་རེའི་འཚོ་བའི་ནང་ནས་སོ་སོ་གི་འགྲོ་འདུག་སྤྱོད་གསུམ་ཡིན་ན་འདྲ། སྤྱི་པའི་ལས་འགན་འཁྱེར་སྟངས་ཡིན་ན་འདྲ། དེ་འདྲའི་ནང་ལ་གནང་མཁན་གཅིག་གིས་ཧང་སང་ཡང་གནང་བཞག་ཡོད་རེད། ངས་མང་པོ་ཞུས་ཚར་ཡིན། དངོས་གནས་དྲང་གནས་དྲང་བའི་དཔུང་པ་ས་གཡོག་ལ་བཅོལ་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་ང་ཚོ་བོད་པའི་བཤད་སྟངས་ནང་ནས་མཛུབ་མོ་ག་དེ་ཤར་ཕྱིན་ནས་སྐུ་ལས་བརྒྱབ་རེད། སྐུ་ལས་བརྒྱབ་པ་ནང་བཞིན་གྲུབ་འབྲས་ཐོན་རེད། ད་ལྟ་ང་ཚོ་བཙན་བྱོལ་འཛམ་གླིང་རྒྱལ་སྤྱིའི་སྟེང་ལ་བོད་མི་བཙན་བྱོལ་ཟེར་ཡ་དེ་ངོམ་ཆོག་པ་ཡོད་བསྡད་པ་དེ་དེ་ཚོ་གི་བཀའ་དྲིན་རེད། ཡིན་ན་ཡང་ཆ་ཚང་གིས་དེ་འདྲས་འགྲོ་གི་ཡོད་རེད་ཟེར་ན་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ཡིན་ན་ཁ་ཤས་ཀྱིས་དེ་ངའི་སྐད་ཆ་དེ་འདྲས་བཤད་དུས་ཙམ་པ་ལ། ཡང་གནས་སྟངས་བྱེ་བྲག་པ་དེ་འདྲའི་སྒང་ལ་དགོངས་པ་བཞེས་འགྲོ་མཁན་དེ་འདྲ་ཡོད་ཟེར། ངས་སྤྱི་ཡོངས་ཐོག་ནས་བཤད་གི་ཡོད་མ་གཏོགས་ཡང་གནས་སྟངས་བྱེ་བྲག་དེ་འདྲ་བཤད་གི་མེད་ད། ང་རང་ཚོ་ག་དུས་ཡིན་ན་ཡང་། སུ་གང་ལ་མེད་པའི་དབུ་ཁྲིད་ཅིག་ང་ཚོ་ལ་ཡོད་རེད། དེའི་གི། སུ་གང་ལ་མེད་པའི་དབུ་ཁྲིད་དེ་གི། གནང་ཡག་དེ་ག་རེད། བླ་ན་མེད་པའི་ལམ་སྟོན་དེ་རེད། ལམ་སྟོན་ག་རེ་གནང་ཡོད་རེད། ངས་ད་གིན་གོང་ལ་ཞུས་ཚར་ཡིན། ཆོས་དང་འཇིག་རྟེན་གང་གི་ཐོག་ལ་ཡིན་ན་གནང་ཡག་མེད་པ་དེ་མ་གཏོགས་ཚང་མ་གནང་བཞག་རེད། དེ་ང་རང་ཚོ་ཚང་མ་གིས་ཧ་གོ་དགོས་ཀྱི་འདུག་མཐོང་རྟོགས་དགོས་ཀྱི་འདུག་རྟོགས་པ་ཙམ་དུ་མ་ཟད་ང་ཚོ་ལག་ལེན་འཁྱེར་དགོས་ཀྱི་འདུག་དེ་མ་ཤེས་པ་ཡིན་ན། མ་འོངས་པ་ལ། དུས་ཚོད་མང་པོ་ཞིག་རྫོགས་ཚར་དུས་ཙམ་པ་ལ། ཡང་རྒྱལ་བ་སྐུ་ཕྲེང་14པའི་གི། བོད་བསྟན་པ་ཆབ་སྲིད་དོན་དག་ལ་སྐུ་ལས་འདི་ག་སྐྱོན་ཤག་ལམ་སྟོན་འདི་འདྲས་ཞིག་གནང་ཤག་དབུ་ཁྲིད་འདི་འདྲས་ཞིག་གནང་ཤག་ཡིན་ན་ཡང་སྐབས་དེ་དང་དུས་ལ་སྐད་དེ་གནས་སྐབས་ལ་ཡོད་བསྡད་པའི། བོད་མི་སྤྱི་དང་ལྷག་པར་དུ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཁ་མཉམ་ལག་མཉམ་ཡོད་འདུག་གི་བཙན་བྱོལ་བོད་མི་འདི་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་རེད། མི་རིགས་ཀྱི་རིག་གཞུང་དང་བཅས་པའི་བདག་པོ་རྒྱག་སྟངས་རེད། དེ་འདྲས་ཀྱི་ཐོག་ནས་དགོངས་པ་ཇི་བཞིན་མ་བསྒྲུབས་ནས་གནས་སྟངས་འདི་འདྲས་ལྷག་རེད་ད་ཟེར་བའི་དེ་འདྲས་ཞིག་བྱུང་བ་ཡིན་ན། ང་ཚོ་གི་ཆབ་སྲིད་ཐོག་ལ་ང་རང་ཚོ་གི་བཞག་པའི་ནག་ཐིག་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་མི་སོ་སོ་སྒེར་རེ་རེ་ཡིན་ན་ཡང་འགན་འཁྱེར་དགོས་ཀྱི་རེད། བསམ་བློ་བཏང་དགོས་རེད། ལས་ཀ་བྱེད་དགོས་ཀྱི་རེད། ད་གིན་ཚོགས་གཙོ་ལགས་ཀྱིས་གསུངས་སོང་། ང་ཚོ་ལས་འགུལ་ག་འདྲས་ཅིག་བྱེད་ཀྱི་ཡོད་ན་རེད། ལས་ཀ་ག་འདྲས་ཅིག་བྱེད་ཀྱི་ཡོད་ན་ན། ཨང་དང་པོ་དེ་དགོས་ཡ་དེ། རྡོག་རྩ་གཅིག་སྒྲིལ་རེད། མཐུན་སྒྲིལ་རེད། དེ་མེད་པ་ཡིན་ན། དུས་ནམ་ཡང་ཡོང་ཡ་ཡོད་མ་རེད། མི་རེ་རེ་གི་ལས་འགུལ་རེ་རེ་སྤེལ་བྱས་ཚང་མ་གི་བོད་མི་ས་ཡ་དྲུག་དེ་ཆ་ཚང་ཁོ་པ་ཡར་ལངས་བྱས། དུས་གཅིག་ལ་ལས་ཀ་བྱེད་དགོས་ཡོད་ན་རྡོག་རྩ་གཅིག་སྒྲིལ་མེད་ན་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པར་ང་ཚོ་གི་ཨང་དང་པོ་ནང་གི་དང་པོ་དེ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད། མཐུན་སྒྲིལ་དགོས་ཀྱི་རེད། དེ་དགོས་པ་བྱེད་པ་ལ་གུ་ཡངས་དགོས་པ་རེད། མཐུན་སྒྲིལ་བྱེད་པ་ཟེར་ཡ་དེ་ད་ག་སེ་མཐུན་སྒྲིལ་བྱེད་དགོས་རེད་ཟེར་གཏམ་བཤད་སྤེལ་ནས་འགྲིག་གི་ཡོད་མ་རེད། ལག་ལེན་གྱི་ཐོག་ནས་དགོས་ཀྱི་ཡོད་རེད། དེ་ཡིན་པ་ལ་གུ་ཡངས་པོ་དགོས་རེད། གུ་ཡངས་པོ་ག་རེ་བྱས་ནས་བྱེད་དགོས་རེད་ཟེར་དུས་ཙམ་པ་མི་གཞན་དག་གི་ལས་ཀ་བྱེད་སྟངས་དང་སྐད་ཆ་བཤད་སྟངས་དེ་འདྲས་ཀྱི་ག་རེ་བྱུང་ཡིན་པ་ཡིན་ན་ཡང་། ལམ་སང་ཁོང་པ་ལ་དེ་ལ་སྣ་ལ་མཛུབ་བཙུགས་ཤིག་དེ་འདྲས་མ་སོང་ཡིད་ཐུབ་མ་སོང་ཅི་མ་སོང་ཟེར་ནས་དེ་ལ་དགག་པ་བརྒྱབ་ནས་བྱེད་ཡ་དེ་ལས་འགུལ་དང་པོ་དེ་མ་རེད། སོ་སོ་རང་ཉིད་ག་པར་བསྡད་འདུག་སྐབས་དེ་དུས་ཙམ་པ་ལ་སོ་སོ་རང་ཉིད་ཀྱི་འགན་ག་རེ་འཁྱེར་དགོས་ལས་ཀ་ག་རེ་བྱེད་དགོས་འདུག་སོ་སོ་རང་ཉིད་ཀྱིས་མ་ནོར་བ་བྱེད་ཡ་དེ་དང་པོ་རེད། སོ་སོ་རང་ཉིད་ཀྱི་ལས་འགུལ་བྱེད་ཡ་དེ་མ་ནོར་བ་ཡིན་ན་ཕར་ཕྱོགས་ཕི་དེ་ནོར་འགྲོ་གི་འདུག་ན། མ་ནོར་བའི་ཐབས་ཤེས་བཏང་ཡ་ཡོད་རེད་ང་ཚོ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བའི་བཅའ་ཁྲིམས་ནང་ལ་སྐྱ་སེར་གཉིས་ཀ་ལ། ཉེས་པ་བྱེད་མཁན་ལ་ཉེས་པ་ཕྲ་རགས་ལ་བཏགས་པའི་གི་ཁྲིམས་བཅའ་ཞིག་ཡོད་རེད། མི་སྐྱ་ལ་ཡང་ཡོད་རེད། གྲྭ་པ་ལ་ཡང་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་ལ་ཡིན་ན་ཡང་། དཀའ་ངལ་དེ་འདྲ་ཡོང་སྲིད་ཀྱི་རེད། གང་ག་གཅིག་ཙམ་མ་བྱུང་བ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲའི་ཁ་ཐུག་ལ། ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་ཏུ་ཡོང་ཡག་གི་དོན་དག་ལ། གུ་ཡངས་ཀྱི་བསམ་བློ་དེ་ཡོད་པའི་ཐོག་ནས་བྱེད་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ངས་རྩ་དོན་ཞུ་དོན་གཙོ་བོ་དེ། དུས་དང་གནས་སྐབས་གང་དུ་ང་ཚོ་སྤྱི་ཚོགས་གང་འདྲ་ཅིག་གི་གནས་པ་ཡིན་ན་ཡིན་ནའང་། སོ་སོ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ན་ཡང་སྐད་ཆ་ག་རེ་བཤད་ཀྱི་ཡོད་ན་ཡང་། བོད་ཀྱི་རྩ་དོན་ལ་གནོད་ཀྱི་འདུག་ན་མི་འདུག་རྒྱལ་བ་རིན་པོ་ཆེའི་དགོངས་པ་དང་འགལ་གྱི་འདུག་ན་མི་འདུག་དངོས་པོ་གནས་ཚུལ་དང་མཐུན་གྱི་འདུག་མི་འདུག་དེ་དགོངས་པ་དང་པོ་བཞེས་དགོས་རེད་མ་གཏོགས་ཅིག་ལ། མི་གཞན་པ་ཕར་ལ་བཙུགས་བཙུགས་ཡག་དེ་དང་པོ་རྩ་བ་ཉིད་ནས་བཞག་ཡག་ཡོད་མ་རེད། གལ་སྲིད། མི་གཞན་པ་ཅིག་ལ་ངེས་པར་དུ་བཙུགས་དགོས་ཡག་གི་དུས་ཚོད་ཅིག་བྱུང་སོང་ན། མཛུབ་གུ་བཙུགས་ཚར་བའི་དུས་ལ་བཞུགས་བཅུག་ཡག་དགོས་རེད། ང་ཚོ་སྤྱི་ཚོགས་ནང་ལ་མང་པོ་ཅིག་གིས་དང་པོ་མཛུབ་གུ་བཙུགས་ཡག་དེ་སྔོན་དང་པོ་བཙུགས། ཨ་ནི་རྗེས་ལ་བཞག་ཞོག་འདུག་བ། དེ་བྱེད་དུས་ག་རེ་ཟེར་སྤྱི་ཚོགས་ནང་ལ་བརྡབ་འཁྲུག་འགྲོ་ཡག་མ་གཏོགས་ཕན་ཐོགས་མ་རེད་དེ་ཁེ་ཁེ་བཅུག་དེ་ཡིན་དུས་ཙམ་པ་ལ་མཐའ་དོན་དུ་ཞུ་ཡག་དེ་ལ། དེ་རིང་འདིར་དངོས་སུ་ཕེབས་པ་ཡིན་ན་རེད། མ་ཕེབས་པ་ཡིན་ན་རེད། ང་ཚོ་རང་དབང་ལུང་པ་ལ་ཡོད་པའི་དེ་བའི་མི་དེ་ཚོ་གིས་སོ་སོ། མི་གཅིག་ཡིན་པའི་ཆ་ནས་ག་རེ་བྱེད་དགོས་འདུག་བོད་པ་གཅིག་ཡིན་པའི་ཆ་ནས་ག་རེ་བྱེད་དགོས་འདུག་རྒྱལ་བ་རིན་པོ་ཆེ་གི་འབངས་མི་སེར་གཅིག་ཡིན་པའི་ཆ་ནས་ག་རེ་བྱེད་དགོས་འདུག་དེ་བསམ་བློ་གཏོང་བའི་ཐོག་ནས་སོ་སོ་གོ་སྐབས་དེ་ཆུད་ཟོས་མ་ལ་མ་བྱས་པ་ཡིན་ན། འཇིག་རྟེན་མི་ཡུལ་གྱི་མི་ཆོས་དང་ལ་མཐུན་གྱི་མ་རེད་ལ། དམ་པའི་ལྷ་ཆོས་ལས་རྒྱུ་འབྲས་ཡིན་ལ་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་འདིར་ཕེབས་གཏོང་མཁན་དེ་ཚོ་ཚང་མ་ལ་སོ་སོ་གི་ལས་དོན་ཆེ་ཤག་ཆུང་འགྱུར་གྱི་ཐོག་ནས་ཕེབས་ཡོད་རེད། ཐུགས་རྗེ་ཆེ་ཞུ་ཡག་ཡིན། ལྷག་པར་དུ་སོ་སོ་ཁྱིམ་ཚང་འཛིན་སྡོད་མཁན་ཅིག་ཡིན་ན་ཁྱིམ་ཚང་གི་ལས་དོན་མང་པོ་ཡོད་རེད། དེ་ཚོ་གང་ག་གཡས་ཤག་གཡོན་བསྒྱུར་བྱས་ནས་ལྷག་པར་ངས་འདི་ནང་ལ་ཕེབས་སྡོད་མཁན་མང་པོ་ཅིག་ག་དུས་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་དཔེར་བརྗོད་ན། དབྱར་ཆུ་དགུན་ལ་ཤོར་བ་ནང་བཞིན་ཞིག་ཕེབས་སྡོད་མཁན་འདི་འདྲ་འདུག་རྗེས་སུ་ཡི་རང་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་གཞན་པ་དེ་ཚོ་ལ་ཡང་ན་ཁྱོད་ཕེབས་མ་སོང་ཡོང་མ་སོང་བྱས་ཏེ་དེ་གནོན་ཤུགས་མ་སྤྲད་པ་བྱེད། ཕེབས་དགོས་པའི་གི་རྒྱུ་མཚན་དང་། འགན་ཡོད་པའི་གི་གནས་ལུགས་ར་སྤྲོད་བྱེད་པའི་དོན་ནས་ང་ཚོ་གང་ག་མཉམ་དུ་བྱས་ནས་ད་གིན་ཚོགས་འདུ་གསུམ་པ་ནང་བཞིན་ཡུ་རོབ་གཅིག་གྱུར་གྱི་དོན་ནས་ལས་འགུལ་སྤེལ་ཡ་དེ་ཚོའི་ཐོག་ལ། བོད་ནང་གི་བོད་མི་ས་ཡ་7་གི་བཙན་བྱོལ་ནང་ལ་ཡོད་རྒྱུ་གི་བོད་མི་དེ་ཚོ་རྡོག་རྩ་གཅིག་སྒྲིལ་འདུག་དངོས་གནས་ནུས་ཤུགས་སྤུངས་ཀྱི་འདུག་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩི་གི་འདུག་དེ་འདྲའི་དགོངས་ཐུབ་ཡ་ཅིག་བཟོ་རོགས་ཞེས་ད་ངས་མཐའ་མའི་འབོད་སྐུལ་དེ་དེ་འདྲ་ཞུ་ཡ་ཡིན། ཨ་ནི་གང་ཞུས་པ་དེའི་ནང་ལ་ནོར་བ་འཁྲུལ་བ་ཡོད་ན་དགོངས་དག་ཞུ་ཡ་ཡིན། ཐུགས་རྗེ་ཆེ།